ཨ་མ་ག་ཅི་favorite movie? Favorite movie. कभी खुशी कभी गम। ཚར་ག་ཚོད་ལྟ་ཡ་ཨ་མ་ཡིན། ག་ཚོད་ལྟ་ན་མེད་མི་འདུག་དེ་ད། ཨ་མ་ད་ལྟ་རྫོགས། ད་རྫོགས་སོ་ད་ཅི་ཚུགས། དེ་དེ་རྫོགས་བཏང་། ནང་ཁ་སང་དཔེ་མང་པོ་ཉོས་ད་རྫོགས་བཏང་སོང་། ཨ་མ་ཡི་པུ་ར་ཆུ་ཡིན་ཟེར་ཞིག་ཡོད། ད་བྱས་མི་འདུག་ང་ཚོ་ད་ཝི་ལོག་འགྲོ་ཟེར་དེ་རེད་ཤག་ནང་ལ་མི་འདྲ། དུས་ཚོད་སྟོང་པ་རག་གི་འདུག་ཤེས། ཝི་ལོག་ཞེ་དྲག་བཟོས་རག་མི་འདུག་ཡང་མར་འགྲོ་ནས་བི་ཟི་ཆགས་ནས། ཨོ་ལ་ལ། ཨ་ཚང་མ་ལ་ལ་ཨ་ནང་ལ། ཚང་མ་ལ་ནས་ནང་ལ་སྐྱིད་པོ་བྱས་ནས་བསྡད། ཨ་ཚང་མ་ལག་པ་གཙང་མ་བྱས་དང་སོ་སོ་གཟུགས་པོ་འཁྲུད་དང་གཙང་མ་བྱས་དང་ད་དུས་ཚོད་མོ་ག་ཅིག་རག་འདུག་ད་དངོས་གནས། ད་འདི་ནི་མར་བཏང་གི་མི་འདུག་དེ་སུམ་མདོ་ནས་མར་བཏང་གི་མི་འདུག་ལ། ཕྱི་ལོགས་ལ་མ་འགྲོ་ན་ཨ་ནི་དཔེ་ཡག་པོ་ཡོད་རེད། ཨ་ནི་ང་ཚོ་ན་ཡག་གི་ཅན་སི་ཁོ་ར་ཡོད་མ་རེད། ད་དེང་སང་ཨ་ནི་ད་ཁ་ལོ་སོ་སོ་ནང་ལ་བསྡད་དེ་ར། ཚང་མ་ཡག་པོ་བྱས་ནས་གཞུང་གིས་ཡག་པོ་ཅིག་བཀག་ཤག་ཨ་ནི་དེ་ཁ་ལ་ཉན་ནས་བསྡད་ན་ཨ་ན་ཚ་དེ་ལ་ཞེད་དགོས་ཡ་ཅི་ཡོད་མ་རེད། སོ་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 ཡག་པོ་བྱས་ནས་ནང་སྦུག་ལ་ཚང་མ་བསྡད་ན། ད་བཙུན་མོ་ཚེ་རིང་ཕྱིན་ཏེ། ཨ་མ་གཞས་ལས་འདི་བཏང་ད། ད་མིན་ད་ཅི་ད་ཅི་ད་ཁ་མིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ལ་ནི་དེ་ཁ་ལེ་ཁ་མི་འདུག་ལེ། ལག་པ་དེ་ཡང་སེ་ཡང་སེ་དེ་ཨ་ནི་ཕྱི་ལོགས་འགྲོ་དུས་ཨ་ནི་ཁ་ལ་བཀག་ཡ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ག་རེ་ཨ་མ། དུད་འགྲོ་ཡི་རེད་ཤག་དེ་བཙུན་མོ་ཚེ་ཤིང་མ་ལྟ་བའི་དུད་འགྲོ་ཡི། ད་ང་སོ་ཞིག་ང་ཞིག་ར། མི་འདུག་ཞེས་ཨོན། Bacteria. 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 Pakistan. Bacteria. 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 Pratiksha. Bacteria. Pariksha. Bacteria. ཐེངས་མ་གསུམ་ལ་ཨའུཊ་ཨའུཊ་རེད། ཐེངས་མ་གསུམ་ལ་ཨའུཊ་ཨའུཊ། ད་ལཱསི་ཊི་ཅན་སི་ད། Pariksha. Bacteria. Bacteria. Pathshala. ཨའུཊ། ཚོ་ཚོ། ཀ་ཀ་ཉེ་བ་ཟེར་ཉེ་བ། ག་རེ། Bacteria རེད། Pariksha འགྲོ་ཁུ་དེ། ཚ་བའི་ནི་bacteria། ད་ཧ་ཆོ་རེད། ཡ། དེ་མགྱོགས་པོ་ཆུ་རེད། དགུའི་སྐོར་ས་རེད་ང་། ང་ད་དེ་hand sanitizer ཁབ་ཏུ་ཤ། ད་ང་ཚ། ཨ་མ་ཅི་སོ་ང་དགུའི་སྐོར་ག་ཤ་རེད། དེར་ཤ་ཁབ་ཏུ་བླངས་ཁབ་ཏུ་བླངས་ཁབ་ཏུ་བླངས་བར་དུ། ཤི་མགྱོགས་ཀྱི་དགུའི་སྐོར་སྐྱེ་ང་། ད་འགྲིག་འགྲིག་ས་ད། གོ་ཡོད་ས་རེད། གོ་དེ། Start. Coronavirus go away. Coronavirus go away. སྐད་དེ་ཆེན་པོ་སྦྱང་བར་ད་ནོར་མལ་སྦྱང་བར་ད། རྒྱབ་ས། Coronavirus go away. ང་གོ་མི་འདུག་ང་ལ་ད། Coronavirus go away. Coronavirus go away. གོ་ས་ངས་སྐད་ང་ད་སྐད་ཆེན་པོ་སྦྱང་རྒྱུ་སྐད་ཆེན་པོ་སྦྱང་མ་སོང་། ཁ་སོ་ད་ཧ་གོ། Coronavirus go away. དེ། ཐོབ་ད་ཐོབ་ཐོབ་རེད་ཡོད་ཚར། ཕུལ་རེད་དོ་ཕུལ་རེད་དོ་ཡ། ཕུལ་རེད་དོ་དེ། ངའི་སྐད་དེ་ཀྲབ་ཀྲབ་དེ་ཁྱོད་གོ་ཡོད་ཟེར་གི་ཨམ་ཅོག་ཨི་ཁང་འདི་ནི་སའིཌ་ནས་འཛུལ་ཡོད་ཟེར་གི་ཨེར་ཕོན་གི་སའིཌ་ནས་ཕུལ་རེད་དོ་ཕུལ་ཐོབ་ཐོབ། ཐོབ་སོ་ལའི་1-0། ངེས་པ་སེ་ཀེན་ག་རེ། ད་ཤོར་ན། ད་ཤོར་ན་ག་རེ། ད་ང་ཤོར་ར། ཤོར་རེད། ད་ག་ཅོ། ད་ད་གིན་ད་མ་ད་གུ་ཡི་གུ་རེད། ད་ག་ཅོ་ལ་བ། ཨོ་ཌི་ཡེན་སི་ང་ཚོ་ཨོ་ཌི་ཡེན་སི་ཞེས་དང་། གཞས་གར་བཏང་དང་། ཁྱོད་རང་ཕེ་ཝ་རིཊ་ཅིག་བཏང་། གཞས་གང་ལའིན་ཁ་ཤས་ཤིག་བཏང་། ཁྱོད་རང་བཏང་། ཧ། ཁྱོད་རང་བཏང་། མི་ལ་བཏང་བཏང་ལབ་མ་ཐུབ་ཁྱོད་རང་བཏང་། ང་ཐོབ་སོང་། ང་ཐོབ་སོང་དེ་ནི། कभी खुशी कभी गम। ད་ཨ་ཅེ་ཤོར་རོ་དང་ཨ་དི་ལས་སེམས་ཅན་སྐད་ཞིག་སྟོན་བཅུག་རེད་ཨ། སེམས་ཅན་སྐད། གླང་ཆེན་སྐད་སྟོན་གླང་ཆེན་སྐད། ཡིན་ན་ཁྱི་ཡོད་ཡ། ཤིང་འདི་ཞིམ་པོ་ལེ་ལོ་ཞིག་ཡིན་ན་ཁྱི་ཡོད། ཡ་ཡ། ཊའི་གར་ཊའི་གར་སྐད་སྟོན་ཊའི་གར་སྐད། ཊའི་གར་སྐད་ད་སྣོར་ཞིག་ར་གི་ཡོད་ཤི་ནང་སོ། ཊར་བྱས་འདི་སི་ཊར། གཞས་ཡིན་མདོག་ཁ་བཏང་འདུག་ཀུར་ཀུ་རེ། ཀུར་ཀུ་རེ། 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 ཨ། ཀུར་ཀུ་རེ། ཀུར་ཀུ་རེ། སྐད་ཆ་ཡག་པོ་ལབ་དང་། ཀུར་ཀུ་རེ། ཀུར་ཀུ་རེ། ཧ་ལོ། ཀུར་ཀུ་རེ། རྩ་ལ་ཧོ་ཡ། ཨམ་ཅོག་པུ་ར་ཏོ་ཡ་ཧོ་ཡ། ཀུར་ཀུ་རེ། Good night. ཀུར་ཀུ་རེ་ལེ། ཀུར་ཀུ་རེ། ཨ། ཀུར་ཀུ་རེ། ཀུར་ཀུ་རེ། ང་གསུམ་ཡོད་ར། གཅིག་རྫོགས་ས་སྟ། ཀུར་ཀུ་རེ། ཀུར་ཀུ་རེ། ཀུ་ཀུ། ཐག་རིང་པོ་དེ་དང་མ་ས་ཙ་སྦྱར་གྱི་འདུག་ཀུར་ཀུ་རེ། ཨེ་ལ། ཀུར་ཀུ་རེ། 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 Today. གཉིས་རྫོགས་སྟ་ལ་སི། Wow. ཀུར་ཀུ་རེ། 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 རེད། ཀུར་ཀུ་རེ། ཀུར་ཀུ་རེ། ད་གོ་ཤོར་སོང་། གོ་ཤོར་རོ། ད་ང་ཁྱེད་རང་ཤོར། ད་ངས་བ་རིག་ད་ང་ཁ་ཆུ། བྲེག་ཌན་སི་ཞིག་འཁྲབ་ཤིག་བྲེག་ཌན་སི། མའི་ཀལ་ཇེག་སན་གྱི་བྲེག་ཌན་སི། ད་ཕ་གཞས་ཤིག་བཏང་རེད། མའི་ཀལ་ཇེག་སན་གྱི་གཞས་བཏང་། Let's go. མའི་ཀལ་ཇེག་སན་གཞས་བཏང་། ད་ཅིག་ཤོར་རེད། གོ་ཤོར། ང་གཉིས་ཤོར་རེད། ཁྱོད་གཅིག་ཤོར་ར། ཨི་ལུ་རོགས་ལ་འཆམ་འཆམ་འགྲོ་གི། ཨི་ལུ་རོགས་ལ་འཆམ་འཆམ་འགྲོ་གི། ཨ་མ་ཚིག་རིང་ང་ལ། ང་རང་མ་བརྗེད་ར་ཡ། ཝོ་ཚིག་རེ་གཉིས་རེད། ག་ཅི་མ་བརྗེད། ཝོ་ཚིག་ཡོད་རེད། གཉིས་ཡོད་རེད། གསུམ་དུ་གསུམ་གསུམ། ཨེ་འདྲ་འགྲོ་རེད། ཨའིས། ཨའིས་འགྲོ། ཨའིས་ཧེན་སི་ལ་ན་ཨའིས་ན་ཝོ་ཚིག་རོ། སེན་ཊེན་སི་ཝོ་ཚིག་རོ། ད་ངས་ཝོ་ཚིག་ལབ་ར། ཝོ་ཚིག་རེད། ཨི་ལུ་རོ་འགྲོ་ལ། ཝོ་ཚིག་ག་རེད། དེ་རིང་པོ་འདུག་ཡ། ཨ་ལེ་ད་ངས་ཏིས་གོ་འདི་ལབ་ད་ངས་འདི། हमको हम ही से चुरा लो। Freaking balance. Free Tibet. Come on, come on, come on. ཁ་ཏ་ཡི་ཁ་ཏ་ཡི། ད་ཁ་ཆེ་ད་ཁ་ཆེ། ད་ཉི་མ་ཞིག་ད་རེད་ཡ། ད་ང་ཅི་ད་ཅི་ཡོད་ད་ཤོར་སོང་། ཨ་ཅི་གཞས་འཁྲབ་ཅི། གཞས་འཁྲབ་ཡ་གཞན་པ་བྱེད་ཐུབ་ས་མ་རེད། གཞན་པ་བྱེད་ཐུབ་ས་མ་རེད་ལགས་སོ། ཨ་ནི། ཡ་ད་ཨ་ཅི་གཞས་འཁྲབ་པ་རེད། གཞས་ག་འཁྲབ་རེད་ད། ਸਾਨੂੰ ਵੀ ਝੂਟਾ ਦੇ ਦੋ, ਕਿੱਥੇ ਕੱਲੇ ਕੱਲੇ ਜਾਈ ਜਾਨੇ ਹੋ। ਸਾਨੂੰ ਵੀ ਝੂਟਾ ਦੇ ਦੋ, ਕਿੱਥੇ ਕੱਲੇ ਕੱਲੇ ਜਾਈ ਜਾਨੇ ਹੋ। ਮਾਡਲ ਟਾਊਨ ਚ ਮਾਰੀ ਗੇੜੀ, ਮਾਡਲ ਟਾਊਨ ਚ ਮਾਰੀ ਗੇੜੀ। ਸਾਨੂੰ ਵੀ ਝੂਟਾ ਦੇ ਦੋ, ਕਿੱਥੇ ਕੱਲੇ ਕੱਲੇ ਜਾਈ ਜਾਨੇ ਹੋ। ད་འདི་གོ་རེད། ཚང་མ་བསྟན་པས། ཨ་ནི་ཚང་མ་ལོ་ལ། ང་དཔེ་དཀའ་ལས་ཁག་སོང་། ཚང་མ་ལོ་ཐུགས་རྗེ་གནང་། ད་ལྟ་ཡང་ཊི་ཤུ་པེ་པར། ད་ལྟ་ཡང་ཊི་ཤུ་པེ་པར་ཅེ་ལེན་ཇི་འགྲོ་བསྡད་ཤག་ཊི་ཤུ་པེ་པར་ཕུཊ་བོལ་རུ་རྩེ་འདུག་བ། ཇག་ལིང་བྱེད་འདུག་འོ་དེ་ངས་ཊ་རའི་བྱེད་བཅུག་ར། ཨ་སོ། Ah, shit. That's it, brother. ད་དེ་ ཅེ་ལེན་ཇི་དེ་ཡོད་ན་ཤོག་ར། ང་རང་ངོ་ཤེས་པ་རོགས་པ་དང་ངའི་སབ་སི་ཀ་རའི་བར་དེ་ཚོར་ཅེ་ལེན་ཇི་དེ་ཡོད་ན་ཤོག་ངའི་ཅི་ཨིན་སི་ཊ་གྷ་རམ་ཨ་བུ་ཀརྨ་10་རེད། ཨ་བུ་ཀརྨ་10། ནམ་བར་10་ཡོད། ཨ་བུ་ཀརྨ་10། འོ་དེ་ལ་ཊེག་བྱེད་རོགས་གྱིས། ཁྱེད་རང་ཚོ་དེ་ཊི་ཤུ་པེ་པར་ཇག་ལིང་བྱེད་དགོས་དེ། ཨོ་ཡ། ད་ད་ལྟ་ནང་ལ་བསྡད་དུས་རང་ཚོ་གང་ཚོ་ཏ་རིག་31་བར་དུ་ཕྱི་ལོགས་འགྲོ་ཆོག་མི་འདུག་ར། འདྲ་མི་འདུག་ག་བ་ས་འགྲོ་ཆོག་མི་འདུག་ཨ་ནི་ད་ད་ལྟ་ཇིམ་ནི་བན་རེད་ཁ་སང་ནས། ད་ཚོ་ཝོག་ཨའུཊ་བྱེད་སྟངས་དེ་ཞིག་སྟོན་ཡ་ཡིན། ནང་ལ་བསྡད་ཀྱི་དེ་ཇིམ་ཝོག་ཨའུཊ་ག་རེ་བྱེད་ཀྱི་ཡོད། འདི་ངས་འདི་བླུགས་ཡིན་པའི་སེ། འདི་ན་བླུགས་ཚར་ཡིན། དང་པོ་དེ་པུ་ཤབ་རྩེ་ཡིན། ཇིམ་མེད་ན་ད་སོ་སོ་ནང་ལ་རྩེ་བསྡད་རོགས། ཁང་པ་དང་རྒྱ་ཆེན་པོ་འདུག་ཨ་ནི་ཝོག་ཨའུཊ་བྱེད་ལ་ཡག་པོ་འདུག་ཨ་ནི་སོ་སོ་ཇིམ་རྩེ་མཁན་ཡིན་ན་ནང་ལ་ཝོག་ཨའུཊ་བྱེད་འགྲིག་རེད། ཉི་མ་གཅིག་ལ་ཐེངས་མ་གཅིག་ཝོག་ཨའུཊ་གཅིག་པུ་ཤབ་འདྲ་རྩེ། སི་ཀོ་ཊི་རྩེ། གཞན་པ་གཞན་པ་འདྲ་མི་འདྲ་འདྲ་པོ་ད་རྩེ་མི་འདུག་ཡོ་ག་རྩེ་ན་འགྲིག་རེད། སི་ཊེ་ཆིང་བྱེད་ན་འགྲིག་རེད། ཊྲའི་སེབ་བྱེད་སྟངས་སྟོན་རོགས། ནང་ལོགས་འདི་ལག་པ་ནང་ལོགས་རེད། ཊྲའི་སེབ་རེད། དོ། དེ་ལ་ཅིག་རྩེ་སོ་ལག་པ་འདི་ཀློ་སི། དེ་གམ་བཞག་མར་འགྲོ་ཡ་རེད། And the shoulder also. Wow. ཡག་པོ་འདུག་དཀའ་ལས་ཞུ་ཚ་བ་ཡོད་ཚ་སྟ། ཨ་ནི་ཉོབ་དགོས་མ་རེད། ད་དེ་འདྲའི་འགྲོ་རྩེད་མོ་འགྲོ་རྩེ་རོགས་པ་ལ་ཊེག་འགྲོ་བྱེད་ནང་ལ་བསྡད་དེ་གལ་ཆེ་ཤོས་རེད། ནང་ལ། ནང་ལ་བསྡད་རོགས། ཨ་ནི་ཁ་ཆེ་འགྲོ་གོ་ད་ཨིན་ཊར་ནེཊ་ཁ་ཆེ། ཝ་ཊི་སེབ། ཨིན་སི་ཊ་གྷ་རམ། ཕེ་སི་བུག། ཡུ་ཊུབ། ནེཊ་ཕི་ལིག་སི། དཔེ་མང་པོ་འདུག་ད་ཊའིམ་པཱ་སི་བྱས་དཔེ་མང་པོ་འདུག་ད་ཊའིམ་པཱ་སི་བྱས་ཊའིམ་པཱ་སི་བྱས་ལབ་དུས་ཊའིམ་པཱ་སི་བྱས་ད་ནང་ལ་བསྡད་ནས་ཡོད། ངས་ཅིག་བློག་ད། བློག་ད་ལྟ་བི་ཌིའོ་མང་པོ་སླེབས་ཡོད། ཁྱོད་རང་ཚོ་རང་ཆེད་དུ་ཨེན་ཊར་ཊེན་བྱེད་ཆེད་དུ་ཚང་མ་ནང་ལ་བསྡད་དེ་ཡོད་རོགས། ཉོབ་པོ་རོགས་འོ་ཕྱིན་ཨེན་ཊར་ཊེན་བྱེད་ཆེད་དུ་བི་ཌིའོ་ཕྱོགས་གཙོ་བོ་དེ་འདྲ་ཡོད། ཕ་ནི་བི་ཌིའོ། ཨ་ནི་ཁྱོད་རང་ཚོ་དགའ་གི་རེད་བསམ་གྱི་འདུག་ཨ་ནི་ཡིན་གཅིག་མིན་གཅིག like, share, subscribe and comment བྱེད་རོགས་གྱིས། ཨ་ནི་ཐེངས་མ་དང་པོ་བཏང་མཁན་དེ་འདྲ་ཡིན་ན་ངས་ཅིག་བི་ཌིའོ་མཐོང་བ་ཡིན་ན། ཁྱེད་རང་ཚོ་ང་བི་ཌིའོ་དཔེ་མང་པོ་ཡོད། ཁྱེད་རང་ཚོ་ཊའིམ་པཱ་སི་བྱེད་ཀྱི་རེད། ཐེངས་མ་དང་པོ་བཏང་མཁན་དེ་ཚོ་ཡིན་ན། ནམ་རྒྱུན་ལྟ་བསྡད་མཁན་དེ་ཚོ་ཡིན་ན་ངའི་བི་ཌིའོ་གསར་པ་གསར་པ་དེ་འདུག་ལུག་གེ་ལུག་གེ་བྱེད་དགོས་རོགས། ཨ་ཙི། Come on, Andrew.